རྒྱ་གར་གནས་མཆོག་རྡོ་རྗེ་གདན་གྱི་བྱང་ཆུབ་མཆོད་རྟེན་གྱི་ཉེ་འཁྲིས་སུ་ཟླ་བ་འདིའི་ཕྱི་ཚེས་25ཉིན་ནས་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཆེན་མོ་སྐབས་31པ་དེ་དབུ་འཛུགས་གནང་ཡོད་པ་རེད། ད་རེས་ཀྱི་སྨོན་ལམ་ཆེན་མོ་དབུ་འཛུགས་མ་གནང་གོང་དཔལ་ས་སྐྱའི་ཁྲི་འཛིན་རྣམ་གཉིས་དང་སྨོན་ལམ་གྱི་སྦྱིན་བདག་གཙོས་འབྲེལ་ཐོགས་རྣམས་ཀྱིས་སྟོན་པ་རིན་པོ་ཆེར་ཞལ་གསེར་དང་ན་བཟའ་ལྷུང་བཟེད་འབུལ་ཡོད་པ་རེད། དེ་རྗེས་སྨོན་ལམ་གྱི་ཚོགས་མགོན་དུ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་གིས་དབུས་པའི་དཔལ་ས་སྐྱ་ཁྲི་འཛིན་ཞེ་གཉིས་པ་རཏྣ་བཛྲ་རིན་པོ་ཆེ་མཆོག་དང་ས་སྐྱ་ཁྲི་རབས་43པ་ཛཱི་ན་བཛྲ་རིན་པོ་ཆེ་མཆོག་རྣམ་གཉིས་ཀྱིས་གཙོས་ས་སྐྱའི་གདུང་སྲས་རྣམ་པ་བཞི་དང་རྗེ་བཙུན་མ་རྣམ་པ་གཉིས། བསྟན་བདག་བླ་ཆེན་རྣམ་པ། དེ་མིན་རྒྱ་བལ་འབྲུག་གསུམ་ན་ཡོད་པའི་ས་སྐྱའི་གདན་ས་ཁག་གི་དགེ་འདུན་པ་དང་བཙུན་མ། ལྷག་པར་དུ་ཆོས་བརྒྱུད་རིས་མེད་ཀྱི་གྲྭ་བཙུན་དང་མི་སྐྱ་ཕོ་མོ་བཅས་ཁྱོན་མི་གྲངས་7000ལྷག་ནས་ད་རེས་ཀྱི་ས་སྐྱའི་སྨོན་ལམ་ཆེན་མོར་མཉམ་ཞུགས་གནང་ཡོད་འདུག། ད་ལྟ་སྐབས་སུ་བབ་པ་ལ་འདི་ལ་ཚོགས་བཅར་ལ་དངོས་སུ་ད་གློ་སྟོད་སྨད་ཕྱོགས་དང་དེ་ནས་ལ་དྭགས་དང་སྤི་ཏི། ད་ག་ནང་བཞིན་ཨ་ནི་ཧི་མ་ཅལ་ཕྱོགས། ད་ག་ནང་བཞིན་གྱི་ལྡེ་ར་ལྡུན་ཕྱོགས་གང་ག་གི་ཚུར་གྲྭ་པ་བསྡོམས་ཡོང་དུས་ང་རང་ཚོ་གི་དགེ་འདུན་པ་ཕེབས་ཤག་ཤག་ཅིག་ལ་དགེ་འདུན་པ་2300ཅིག་ཕེབས་ཡོད་རེད། དེ་ང་རང་ཚོ་གི་ད་སྨོན་ལམ་ཚོགས་པའི་གི་ཨ་ནི་ཚོགས་པ་ལ་ཕེབས་མཁན་རྣམ་པ་གི་ཐོ་རང་གཞི་བཟུང་གི་ཐོག་ནས་ཞུས་ཡོད་རེད། ཡིན་ན་ཡང་ད་དེ་རིང་འདི་རྡོ་རྗེ་གདན་གྱི་གནས་མཆོག་འདི་ལ་ད་ང་རང་ཚོ་གི་ད་རྒྱ་གར་གྱི་བླ་མ་ཟེར་ན་མི་འདུག་ཁོང་རྣམ་པ་དང་དེ་ནས་ཆོས་ཕྱོགས་ཀྱི་ད་དགེ་འདུན་པ་ད་ལྟ་མང་པོ་ཅིག་སྤྱིར་བཏང་དགའ་ལྡན་ཆོ་འཕྲུལ་སྨོན་ལམ་ཆེན་མོ་རྒྱལ་བ་རིན་པོ་ཆེ་གསུང་ཆོས་ཡོད་པ་ཡིན་པ་སོང་ཙང་དགེ་འདུན་པ་མང་པོ་ཅིག་ཕེབས་འོང་དུས་ད་ང་ཚོ་སྐུ་འགྱེད་རྒྱག་ཡག་གི་ཕྱོགས་ལ་བསམ་བློ་ཅིག་བཏང་ན་ཨ་ནི་ང་ཚོ་གྲྭ་པ་6700གི་ཚབ་བྱས་ནས་ང་ཚོ་སྐུ་འགྱེད་རྒྱག་ཡག་གི་འཆར་གཞི་བཏང་གི་ཡོད་ལགས། ཡང་འདི་ལོའི་དཔལ་ས་སྐྱའི་སྨོན་ལམ་ཆེན་མོ་དེ་བཞིན་ཟླ་བ་འདིའི་ཕྱི་ཚེས་25ནས་ཕྱི་ལོ་2023ཟླ་བ་དང་པོའི་ཚེས་5བར་ཁྱོན་ཉིན་གྲངས་10འི་རིང་འཚོགས་གནང་རྒྱུ་ཡིན་པ་དང་། ས་སྐྱའི་སྨོན་ལམ་དང་མཉམ་དུ་འདི་ཚེས་28ཉིན་གྱི་སྔ་དྲོ་བྱང་ཆུབ་ཤིང་དྲུང་དུ་གནས་ཆོག་གི་སྒོ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་དང་། ཕྱི་ལོ་2023ཟླ་བ་དང་པོའི་ཚེས་3ཉིན་སློབ་དཔོན་རིན་པོ་ཆེ་བསོད་ནམས་རྩེ་མོའི་འདས་མཆོད་ཉིན་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་མཆོག་གིས་བློ་ལྡོག་རྣམ་བཞིའི་གསུང་ཆོས་སྩལ་རྒྱུ་སོགས་ཀྱི་ཆོས་འབྲེལ་གྱི་མཛད་འཆར་དུ་མ་ཞིག་ཡོད་པ་ཁོང་ནས་མུ་མཐུད་གསུངས་དོན། ད་ལྟ་སྐྱབས་མགོན་གོང་མ་ཁྲི་འཛིན་ཞེ་གསུམ་པ་མཆོག་གིས་དེ་ནས་རྗེ་བཙུན་བསོད་ནམས་རྩེ་མོ་གི་དུས་ཆེན་ཅིག་འཁེལ་བསྡད་ཡོད་རེད། དེ་དུས་ཆེན་དང་སྟབས་བསྟུན་ནས་དེ་ནས་ཨ་ནི་རིན་པོ་ཆེ་གི་དགོང་དྲོ་གི་ཐོག་ལ་ཨ་ནི་ང་ཚོ་གསུང་ཆོས་ཅིག་དེ་ནས་བློ་ལྡོག་རྣམ་བཞི་གི་ཐོག་ནས་སྒོམ་དང་འབྲེལ་བའི་གི་གསུང་ཆོས་ཅིག་གནང་བ་རེད། དེ་ནས་དེ་དང་ཆབས་ཅིག་ཏུ་དེ་ནས་ང་ཚོ་ད་ལྟ་ཞོགས་ཀས་རྗེ་བཙུན་བསོད་ནམས་རྩེ་མོ་འདས་མཆོད་ཀྱི་ཞོགས་ཀས་སྔ་ཐོག་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དབུ་བཞུགས་ཐོག་ལ་དེ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ལ་གསོལ་བ་ཇི་ལྟར་བཏབ་པ་ནང་བཞིན་གྱི་དེ་ནས་ང་རང་ཚོ་ད་བྱང་ཆུབ་ཤིང་དྲུང་ཟེར་ཡ་དེ་ཨ་ནི་རྒྱལ་བ་ཐམས་ཅད་ཀྱི་མངོན་པར་རྫོགས་པ་སངས་རྒྱས་པའི་གི་གནས་ཡིན་པ་སོང་ཙང་ད་དེ་གནས་ཁྱད་པར་ཅན་ཡིན་དུས་ཙང་ནས་དེ་ནས་དེ་ལ་དེ་ནས་ང་རང་ཚོ་ཚང་མ་གི་ཐུན་མོང་གི་ཚོགས་བསགས་ཡ་དང་དེ་ཚོ་གི་ཆེད་དུ་ཨ་ནི་ང་ཚོ་བྱང་ཆུབ་སེམས་སྡོམ་ཅིག་གནང་རོགས་གྱིས་ཞུས་ནས་ཨ་ནི་གསོལ་བ་བཏབ་ཡོད་རེད། གསོལ་བ་བཏབ་པ་ནང་བཞིན་ཞལ་བཞེས་ཐོབ་བྱས་ད་རེས་ཨ་ནི་གཉིས་ཀྱི་ཞོགས་ཀས་ལ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གིས་བྱང་ཆུབ་སེམས་སྡོམ་གནང་ཡ་རེད། ཡང་ཐེངས་འདིའི་ཉིན་10འི་རིང་འཚོགས་རྒྱུའི་ས་སྐྱའི་སྨོན་ལམ་ཆེན་མོའི་ཐོག་ཞབས་རིམ་ཁག་གསུང་འདོན་གཙོ་བོ་ནི་འཕགས་པ་བཟང་པོ་སྤྱོད་པའི་སྨོན་ལམ་དང་འཇམ་དཔལ་མཚན་བརྗོད། དེ་བཞིན་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབུས་པའི་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་དང་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་ཀྱི་སྐུ་ཚེ་བརྟན་ཅིང་ཐུགས་བཞེད་མཐའ་དག་ལྷུན་གྱིས་གྲུབ་པ་དང་འཛམ་གླིང་ཞི་བདེའི་ཆེད་དུ་སྒྲོལ་དཀར་ཡིད་བཞིན་འཁོར་ལོའི་ཆོ་ག་གསུང་འདོན་གནང་རྒྱུ་ཡིན་པ་རེད་འདུག། དཔལ་ས་སྐྱའི་སྨོན་ལམ་ཆེན་མོ་སྐབས་དང་པོ་དེ་བཞིན་ཕྱི་ལོ་1993ལོར་གནས་མཆོག་ལུམ་བི་ནིར་དབུ་འཛུགས་གནང་བ་ནས་བཟུང་དུས་ད་ལྟ་བར་ལོ་ལྟར་བཞིན་འཛམ་གླིང་ཞི་བདེའི་ཆེད་དུ་སྨོན་ལམ་ཆེན་མོ་འཚོགས་བཞིན་ད་ལྟ་ས་སྐྱའི་སྨོན་ལམ་ཆེན་མོ་སྐབས་31པ་དེ་ཆགས་ཀྱི་ཡོད་པ་རེད། རྒྱ་གར་གནས་མཆོག་རྡོ་རྗེ་གདན་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་།